ལོ་གཅིག་ལ་ད་མི་ཚང་མ་སྟོན་ཐོག་གཉིས་མ་གཏོགས་ལེན་ཐུབ་ཀྱི་མ་རེད་ལ། ད་མི་མང་ཆེ་ད་སྟོན་ཐོག་གཅིག་ལེན་གྱི་ཡོད་རེད་ལ། ད་ཏོག་ཙམ་ཅིག་འདི་ག་རེ་ཟ་དེ་འདྲ་བ་རི་དེ་དེ་འདྲ་ཡོད་མཁན་དེ་ལ་སྟོན་ཐོག་གཉིས་ལེན་གྱི་ཡོད་རེད་ལ། དེ་བྱས་ཙང་ད་ང་འདྲ་བོ་ཆ་བཞག་ན་སྟོན་ཐོག་གསུམ་ལེན་གྱི་ཡོད་རེད་ལ། དེ་ནང་ད་ད་ལྟ་མ་གི་ད་རེད་ལ། མ་གི་རྗེས་ལ་ང་དགུན་ཟླ་བཏབ་ཀྱི་རེད་ལ། སྤྱི་ཟླ་10པ་ནང་ལ། ཨ་ནི་སྤྱི་ཟླ་10པ་ནང་ཡང་ང་སྤྱི་ཟླ་2པ་ནང་ལ་ཡང་ང་ཚལ་པ་ཚ་བོ་གི་ཡང་སྟོན་ཐོག་ཞིག་བཏབ་ཀྱི་རེད་ལ། མན་སྤར་ཕན་བདེ་གླིང་གཞིས་ཆགས་ཀྱི་གཞིས་གྲོང་གསུམ་པའི་གཞིས་མི་དགེ་ལེགས་བཟང་པོ་ལགས་ནི་ཆུང་དུས་འཛིན་རིམ་དགུ་པ་ནས་ཡིག་རྒྱུགས་མ་འཕྲོད་པར་སློབ་གྲྭ་ཆ་ཚང་འགྲིམ་ཐུབ་མེད་ཀྱང་། ད་ཆ་ཁོང་ནི་རང་གི་གཞིས་ཆགས་ནང་གི་བོད་པའི་ཞིང་པ་ལམ་ལྷོང་ཆེ་ཤོས་གྲས་ཤིག་ཆགས་ཀྱི་ཡོད། ངའི་མིང་ལ་འདི་ལབ་དགོས་རེད། དགེ་ལེགས་བཟང་པོ་ལགས། ད་ངེད་ཀྱི་པ་ཕ་ནི་སྤོབས་པ་རེད་ལ། ཨ་མ་སྐྱེམས་ཐོང་རེད་ལ། ཨ་ནི་ང་རང་ནི་དེ་གཞིས་ཆགས་ལ་སྐྱེས་སྐྱེས་རྒྱུ་རེད་ལ། 1972ལོ་ལ་སྐྱེས་སྐྱེས་རྒྱུ་རེད། ད་དང་པོ་ངེད་ཀྱི་ཨ་མ་གྲོངས་ཡོད་ཅིག་ཡོད་རེད་ལ། དེ་དཔེ་འདི་ཡོད་རེད། ད་ཞིང་ཁ་ལ་དོ་སྣང་ཞེ་པོ་ཡོད་རེད་ལ། ཨ་ནི་ད་དུ་ང་སློབ་གྲྭ་འགྲོ་དུས་ཙམ་དེ་ལ་ཁྱེད་རང་ཚོ་ཡི་གེ་སྦྱངས་ནས་རྐུབ་བཀྱག་མ་རག་ན་ལས་ཀ་འདི་མི་འདུག་འགྲོ་ས་ཡོད་མ་རེད་ལབ་ནས་འོ་དེ་འདྲའི་བཀའ་བཀྱོན་བཏང་གི་རེད། ལགས་སོ་ལབ་ནས་ན་ཨ་མ་མཉམ་པོ་འགྲོ་འགྲོ་འགྲོ་བྱས་ནས་ནི་འོ་དེ་འདྲ་བྱས་ནས་ད་ཤེས་འགྱུར་ལ། ཨ་མས་ཀྱིས་བཀའ་བཀྱོན་བཏང་གི་རེད་གསུངས་དུས་ཙམ་པ་ལ་དཔེར་ན་ཅོ་ཅོ་སློབ་གྲྭ་འགྲིམ་མྱོང་ཡོད། ཨོ་སློབ་གྲྭ་འཛིན་གྲྭ་དགུ་པ་དེ་འགྲོ་རེད་ལ། ད་འཛིན་གྲྭ་དགུ་པ་ཕེལ་ལེན་མ་ལོག་འགྱོ་རེད་ལ། མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་དེ་བཞིན་ཕྱི་ལོ་1962ལོ་མཇུག་ཏུ་འགོ་འཛུགས་གནང་བ་དང་། གཞིས་ཆགས་དེ་ཡི་ནང་ད་ལྟའི་ཆར་བོད་མི་ཁྱོན་1000ལྷག་ཙམ་ཡོད་པ་དང་། དེའི་ནང་གི་བོད་མི་རྣམས་གཙོ་བོ་དགུན་ཚོང་དང་ཞིང་ལས་ལ་འཚོ་རྟེན་གནང་མཁན་ཞིག་ཡིན་པ་རེད། རང་ལོ་53ལ་ཕེབས་པའི་དགེ་ལེགས་བཟང་པོ་ལགས་ཀྱིས་ཕྱི་ལོ་2001ལོ་ནས་བཟུང་སོ་ནམ་ཞིང་ལས་འགོ་འཛུགས་ཀྱིས། ད་ཆ་ཁོང་གི་གཞིས་ཆགས་དེའི་ནང་ལོ་འཁོར་མོ་སྔོ་ལྗང་ལྡན་པའི་ས་ཁྱོན་ཨེ་ཀར་200ཙམ་གྱི་ནང་ཨ་ཤོམ་དང་འབྲས། གྲོ། བྲའུ། ར་ཇི་མ་སྲན་རིགས་སོགས་འབྲུ་རིགས་སྣ་ཚོགས་ཙམ་མ་ཟད། ཤིང་འབྲས་དང་ཚལ་གྱི་རིགས་འདྲ་མིན་འདེབས་ལས་ཀྱིས་རང་ཉིད་ཀྱི་མཚན་ཐོག་ཚོང་རྟགས་བཟོས་ཏེ་ཉོ་མཁན་རྣམས་ལ་ཐད་ཀར་ཚོང་འགྲེམས་གནང་གི་ཡོད་པ་དང་། བ་གསོ་ཁང་ཆེད་འཛུགས་བརྒྱུད་འོ་མ་དང་དེ་ཡི་ཐོན་ཁུངས་འདྲ་མིན་ཚོང་འགྲེམས་གནང་བཞིན་འདུག། ཞིང་ལས་ཁོ་རང་བྱས་ནས་ད་ལོ་དཔེ་མང་པོ་འགྲོ་གི་འདུག། ལའོ། ཉམས་མྱོང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ད་ཞིང་ཁ་ཅིག་ཡག་པོ་བྱས་ནས་བཏབ་ཐུབ་ན་ད་སོ་སོ་ལ་ཅ་ལག་ག་རེ་ཡིན་ན་ད་འདི་འདྲ་བོ་ཅིག་རག་གི་འདུག་ལ། ད་པི་ཡོར་འདྲ་བོ་ཅིག། ད་སོ་སོ་གཟུགས་པོ་ལ་དཔེ་འདི་འདུག། ད་ཅིག་གཞན་པ་ཁྲོམ་ལ་ཉོ་ག་འགྲོ་ན་པུ་ར་རྫུན་མ་རེད་འདུག་ལ། ད་འོ་དེ་སོ་སོ་ད་གཟུགས་པོ་དང་ཟ་ཡ་དང་འཐུང་ཡ་དང་འདི་ཚོ་དཔེ་འདི་འདུག་ལ། འབེལ་པོ་འདྲ་བོ་ཅིག། ད་ཟ་ཡ་འཐུང་ཡ་དང་འདི་ཡོད་ར། ཅ་ལག་ག་རེ་ཡིན་ན་ད་དངོས་གནས་ཁོ་རང་ཅ་ལག་ཅིག་རག་ཡོད་ལ། འོ་དེ་དེ་འདྲ་རུ་མཐོང་སོང་ལ། ལགས་སོ། སྤྱིར་བཏང་ད་ལྟ་ང་ཚོ་བསྡད་ཡོད་ས་དེ་མ་གེ་རེད་འདུག་རོ། ལའོ་ལའོ། གཞན་པ་ག་རེ་ག་རེ་བཏབ་གནང་དགོས་རེད། ད་དེ་ད་གཞིས་ཆགས་ལ་ལྟ་བའི་ཚང་མ་བཏབ་དགོས་རེད་ལ། མ་གེ་བཏབ་དགོས་རེད། ཨ་ནི་འབྲས་བཏབ་དགོས་རེད། གྲོ་བཏབ་དགོས་རེད། ནས་བཏབ་དགོས་རེད། ཨ་ནི་འབྲས་ཆུང་ལ་ནི་གཅིག་ཡོད་རེད། འོ་དེ་བཏབ་དགོས་རེད། བྲའུ་བཏབ་དགོས་རེད། ཨ་ནི་ད་སོན་ཡོད་ན་ད་ཚང་མ་རུ་ཞིག་སྐྱེ་དགོས་རེད་ད་དེ་ལ་ལ། འོ་སོན་དགོས་དགོས་རེད་ད་ལ། ཅོ་ཅོ་འདི་ཚང་མ་བཏབ་གནང་། ལའོ་ཚང་མ་བཏབ་དགོས་ལ། ག་སེ་ཡོད་རེད། ཨ་དྲག་ཡོད་རེད། ད་ཡིན་པ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ཁྲོམ་ར་རོ། ལའོ་དཀའ་ངལ་ཆེ་ཤོས་དེ་ཁྲོམ་ར་འདུག་ལ། ད་ལྟ་ཅོ་ཅོ་ག་འདྲས་སྟངས་འཛིན་རོགས་གནང་གི་ཡོད། ཁྲོམ་ར་འཚོལ་སྟངས་དང་དེ་འདྲས། ད་སོ་སོ་གིས་འདི་བྱེད་ཀྱི་ཡོད་ལ། ག་ལབ་དགོས་རེད་ད། རྒྱ་གར་མཉམ་པོ་འདི་བྱས་ཡིན། རྒྱ་གར་ལ་ད་དེ་སོ་སོ་གི་ངོ་ཤེས་པ་དང་གྲོགས་པོ་དེ་འདྲ་ཡོད་རོགས་ལ། ཨ་ནི་ཁོང་ཚོ་བརྒྱུད་ནས་ནི་ཡར་མར་འདི་བྱས་ནས་ནི་ཁོང་ཚོ་གིས་ནི་རོགས་འདི་བྱེད་ཀྱི་འདུག་བ་ལ། སོ་སོ་གི་བླ་མ་དཀོན་མཆོག་བྱས་ནས་ཕར་འབྲེལ་བ་བྱས་ན་རྒྱ་གར་གྱིས་ཚུར་ལ་དཔེ་ལམ་སྟོན་ཡག་པོ་བྱེད་ཀྱི་འདུག་ལ། ད་སོ་སོ་ཁེ་བཟང་རག་དུས་ཙམ་དེ་ལ་ཞེ་པོ་ཅིག་དེ་གྱོང་རག་ན་ཡང་ཁོང་ཚོ་ལ་རྣམ་འགྱུར་རོ་སྟོན་བྱེད་རོགས། ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་མ་རེད་ལ། དེ་བྱེད་དུས་སོ་སོ་གི་ཁེ་བཟང་རག་ན་འདྲ་གྱོང་རག་ན་འདྲ་རྒྱ་གར་མཉམ་པོ་ཌིལ་བྱེད་དུས་སྐབས་ལ་བརྟན་པོ་ཅིག་བྱས་ན་ཨ་ནི་རྒྱ་གར་གྱིས་ཚུར་སློབ་སྟོན་ཡག་པོ་བྱེད་ཀྱི་འདུག་ལ། ཕན་ཤོས་ཤོས། དེ་འདྲའི་ཞིང་ཁ་ཕོན་ཆེན་པོ་བཏབ་གནང་གི་འདུག། ལོ་གཅིག་ལ་ཡོང་འབབ་ད་གང་ཚ་ད་ཕྱི་གསལ་ནང་གསལ་གནང་གི་མ་རེད། ལའོ། ཡིན་ནའི་ག་འདྲས་འགྲོ་ཡོང་གི་འདུག་དཔེར་ན་ཁ་ཡིན་ན་ད་སོ་སོ་ད་དེ་གཙོ་བོ་སོ་སོ་གང་འགྲོ་གི་འདུག་ལ། སོ་སོ་གི་རོ་དཀའ་ལས་རྒྱབ་ཐུབ་ན་ད་གྱོང་མི་འདུག་ལ་ཡ་རེད་ད། ལའོ་དཀའ་ལས་རྒྱབ་ཐུབ་ན། ད་སོ་སོ་རོ་ཕ་གི་དེ་ལ་ཕྱག་རྟགས་ཅིག་སྤུངས་ནས་བསྡད། ཨ་ནི་གཡོག་པོ་ཅན་ཅན་ལ་བསྐུལ་ནས་བསྡད་ན་ཨ་ནི་གྱོང་རག་ཡ་ར་རེད་འདུག་ལ། ད་འོ་དེ་ངས་མི་མང་པོ་མཐོང་སོང་། དེ་འདྲས་ད་ལྟ་ང་ཚོ་གཞོན་བོད་པ་ནང་ལ་བུ་མོ་དེ་འདྲས་མང་པོ་བྱུང་ཡོད་རེད་ལ། འོ་དེ་འདྲས་བྱས་ནས། ད་ཞིང་ཁ་རྒྱ་ཆེན་པོ་བཏབ། ཨ་ནི་སོ་སོ་ཕྱག་རྟགས་ཅིག་ཁྱེར། ཨ་ནི་མེ་རི་ཀ་ལ་བསྡད། ཨ་ནི་བེད་ཁོ་ར་ཨ་ནི་ཁ་ཅན་ཅན་ལ་མ་ས་བསྡད། ཨ་ནི་རྒྱ་གར་བྱེད་མ་རོགས་ལ། ད་སོ་སོ་མཉམ་པོ་རག་རག་འདི་འདྲ་འདྲ་བྱེད་ཐུབ་ན་ཨ་ནི་ད་ཡོད་རུ་ཅིག་རེད་ཤག་ལ། དེ་སོང་དུས་དཔེར་ན་ད་ལྟ་ང་ཚོ་མི་ཐོག་གོང་མ་ཚོ་ཞིང་ཁ་ཕར་ཚུར་བཏབ་གནང་དུས་བོད་པ་མང་པོ་བཏབ་ཀྱི་ཡོད་རེད་བ། ལའོ། སང་ཉིན་ཕར་མི་ལ་ཕྱིན་ན་ཡང་ཚུར་ཡོང་ཡ་འགྲོ་དེ་འདྲའི་གི་ཁ་སྟབས་འགྲོ་ཆགས་འགྲོ་རེད་བ། ལའོ། ད་དེ་ས་རྒྱ་གར་ཡུལ་མི་རེད་དོ་མང་ཆེ། ལའོ། མི་ལ་དེ་ཚོ་ག་འདྲས་འགྲོ་བྱེད་ཀྱི་འདུག། འོ་ད་མི་ལ་གི་ད་དཀའ་ངལ་ཤུགས་ཆེན་པོ་ཡོད་རེད་ལ། ད་མི་ལ་གི་དེ་ཅི་དེ་ས་ད་ད་སང་རོ་བྱེད་ན་བི་རྒྱ་གར་ག་ལ་འོ་རེད། སོ་སོ་གི་དེ་ཚོ་ཁོང་ཚོ་ལ་ལྷ་གསོ་ལོ་གསོ་བྱེད་དགོས་ཐུག་གི་ཡོད་རེད་ལ། ཨ་ནི་འདི་ག་ལ་དར་སང་སྟབས་ཡག་ཅིག་ལ་ད་མ་ཤིན་འདྲ་མི་འདྲ་ཐོན་འདུག་ལ། འོ་འདི་གི་ད་ང་ཚོ་ད་ ད་ཡུལ་མི་ལ་དེ་ག་སྟབས་བསྟུན་མེད་འདུག་དུས་དུས་གང་ལ་ཞེ་པོ་ཁོང་ཚོ་ལ་དེ་བྱེད་དགོས་མ་རེད་ལ། པུ་ར་མ་ཤིན་གྱི་དུས་རུ་གོ་ལ། བྱས་ན་འཕྲུལ་ཆས་དེ་ཚོ་སྒེར་རང་གི་རེད། མ་རེད་ལ། མཉམ་འབྲེལ་ལ་ཡ། ཨ་ལས། ཨོ་ཀྲེག་ཊར་རབ་ཅིག་ན་ང་རང་ལ་ཡོད་རོགས་ལ། ད་ད་ལྟ་བཙས་མ་རྔ་ཡི་རིགས་དེ་མཉམ་འབྲེལ་ལ་ཡོད་རོགས་ལ། མཉམ་འབྲེལ་ཡོད་རེད། སྒེར་པ་གི་སླེབས་གོ་རེད་ལ། རྒྱ་གར་སྒེར་པ་དེ་ལ། འོ་ནི་འོ་དེ་འདྲ་ལ། ཨ་ནི་དུས་རུ་གོ་རེད་ལ། ད་ད་ལྟ་ཅོ་ཅོ་ཨེ་ཀར་200་ལྷག་ཡོད་དུས་ཕལ་ཆེར་ཚང་མ་ད་ཅོ་ཅོ་རང་གི་ས་ཡིན་གྱི་མ་རེད། མ་རེད་ལ། ང་རང་ལ་ས་རི་གེས་ག་བ་ཡོད་ལ། པུ་ར་འདི་རེད་ལ། བོགས་མ་ལེན་རྒྱུ་རེད་ལ། ང་རང་ལ་མི་གེ་ད་14་ཟེར་རེད་ལ། ཨེ་ཀར་14། ལའོ། ད་གཞན་པ་ཚང་མ་བོགས་མ་བླངས་དུས་ཁོང་ཚོ་ལ་ག་རེ་ཕུལ་དགོས་ཀྱི་རེད། ཨོ་ད་ཁོང་ཚོ་ལ་བེད་ཁོ་ར་ཁ་ལོ་ར་ཁོང་ཚོ་ལ་བོགས་མ་ད་ཁ་ཤས་ལ་སྒོར་མོ་500་ཡོད་རེད། ཁ་ཤས་ལ་1000་ཡོད་རེད། འོ་དེ་འདྲ་འོ་དེ་འདྲ་ཞིག་ཕར་སྤྲད་དགོས་རེད། ལོ་གཅིག་ལ་ད་སབ་ལ་འགྲོ་ཅིག་གོ་ཡ་ལ་དཔེར་ན་ད་གཞིས་ཆགས་ནང་ལ་སྔོན་མ་ཡིན་ན་ང་ཚོ་ཧས་འཚོ་འདུག་ལའོ། ཧས་ལ་བོད་པ་མང་པོ་ཡོད་ས་ཚལ་བཙོང་མཁན་དང་ལའོ། དེ་འདྲས། ད་དེང་སང་ཅོ་ཅོ་བྱས་ཨ་ནི་ཕ་གིའི་ཅོ་ལྷག་པ་འདུག་ལའོ། ད་ཁྱེད་རང་གཉིས་ཕ་གིའི་ནང་ལོགས་ལ་མཚམས་མཚམས་བཙོང་ག་འགྲོ་བ་དང་ས་ཚལ་དེ་འདྲས་ཕ་ལའོ་ལའོ། སྐྱེལ་ག་དེ་འདྲས་འགྲོ་གི་རེད་གསུང་གི་འདུག་ལའོ། དེ་ཡང་ག་འདྲས་རེད། ལའོ་ད་འོ་དེ་ཚལ་ད་ག་ལའོ་རེད། བཏབ་རོགས་ལ། ད་ཚལ་བཏབ་དུས་ས་འདྲ་ལ་ཁོ་ཆག་འོང་དུས་ས་འདྲ་ལ། ཁོ་མ་གི་ཁྲོམ་ཆེ་ས་ལ་འཁྱེར་འགྲོ་ན་ནི་མི་མང་པོ་འཁྱེར་སླེབས་འདུག་ལ། ཨ་ནི་ཉི་མ་ཉིན་གང་ཕ་གི་དེ་ལ་སྔོན་ལ་གྲ་སྒྲིག་བྱེད། མ་གི་འགྲོ་མ་གི་འགྲོ་ན་བི་མ་གི་ལ་གོང་དེ་ཚོ་ཁ་ལག་རུ་ཁོང་ཚོ་གི་བརྒྱ་ཆ་རུ་བཅག་མ་འགྲིག་ན་ཡར་འཛུལ་ཡས་ཀྱི་པེ་ཤ་རུ་བཅག་ཕ་གི་བརྒྱ་ཆ་བཅག་ཅིག་ད་ལག་པར་ཅི་གང་ལྷག་མི་འདུག་ལ། ཨ་ནི་འོ་དེ་ནི་ཆུ་དེ་དེ་ལ་བཙོང་བ་ཡིན་ན་ནི་དེ་ལ་ནི་ཁོ་ཡང་ཅིག་སྐོར་རུ་ཐེ་འགྲོ་འདུག་ལ། ལའོ། ཅི་ན་ཆུ་ནང་ལ་ད་ལྟ་ཞིང་ལས་གནང་མཁན་ཅོ་ཅོ་གཅིག་པོ་རེད། ཡང་ནང་མི་ཚང་མ་གནང་གི་ཡོད་རེད། ད་ང་ར་སྐྱེ་དམན་གཅིག་པོ་རེད་ལ། ལའོ། བུ་ཕྲུག་ཡོད་མ་རེད། སྤུ་གུ་སློབ་གྲྭ་ཡོད་རེད་ལ། ལའོ། འདི་ག་གསར་འགོད་པས་དགེ་ལེགས་བཟང་པོ་ལགས་ཀྱི་ཁང་ཁྱིམ་དུ་བསྐྱོད་སྐབས་ཁོང་གིས་རང་ཉིད་ཀྱི་ཐོན་རྫས་ཁག་ཅིག་ངོ་སྤྲོད་གནང་སོང་། ཅོ་ཕི་ལེག་སིཌ་ལབ་འདི་རེད། ཨོ་ཕི་ལེག་སིཌ་ཕ་གི་དེ་ད་ལྟ་ང་ཚོ་དེ་བག་ལེབ་དང་བྷི་རེ་ཌི་དེ་འདྲ་ལ་གཏོར་ཡ་དེ་རེད། ཨོ་དེ་ལབ་ཀྱི་འདུག་བ་ལ། ཨོ་དེ་ཞེ་པོ་ད་ལྟ་ཤ་མ་ཟ་མཁན་དེ་ཚོར་ཞེ་པོ་ཕན་གྱི་ཡོད་རེད་ལབ་འདུག་ལའོ། དེ་རེད། ད་ལྟ་བྲའུ་ལབ་ན་ཡིན། ལའོ་བྲའུ་ལབ་ན་དེ་དེ་རེད། འཐག་གོ་ར་ཅོ་ཅོ། ཨོ་འདི་ཕར་པགས་པ་བཤུ་དགོས་རེད་དང་པོ་ཉིད་ལ། ཨ་ལས། པགས་པ་བཤུས་ཨ་ནི་རྗེས་ལ་ནི་རྩམ་པ་འཐག་ཨ་ནི་ཨེ་འདྲ་ཆགས་པ་རེད་བཟོ་དགོས་རེད་ལ། དེ་པགས་པ་མཐུག་པོ་དཔེ་ཡོད་རེད་ལ། འབྲས་འདྲ་བོ་རེད་དོ། ཨོ་འབྲས་འདྲ་བོ། དང་པོ་ཉིད་ལ་པགས་པ་བཤུ་དགོས་འདུག་ར། ལའོ་པགས་པ་བཤུ་དགོས་རེད་ལ། འདི་རྩམ་པ་འཐག་དགོས་རེད་ལ། ད་འདི་རྒྱ་འདི་ལྟ་བ་ཡིན་ན་གོང་ཆེན་པོ་ཞེ་པོ་ཡིན་ས་རེད་བ། དེ་ལ། ཀི་ལོ་ལ་སྒོར་མོ་300་དེ་འདྲ་ལབ་འདུག་ལ། དེ་ག་རེ་ལ་ཕན་གྱི་ཡིན་ན་བྲའུ་དེ། དེ་ད་ལྟ་མི་ག་ལབ་རེད། ལྟོ་འཇམ་པོ་ཟ་དགོས་མཁན་དེ་འདྲ་ཡོད་རེད་ལ། འོ་དེ་ཚོ་ལ་ཞེ་པོ་ཕན་གྱི་རེད་ལབ་འདུག་ལ། གཟུགས་པོ་ལ་ཕོག་ཐུག་ཞེ་པོ་ཡོད་མ་རེད་ལབ་འདུག་ལ། ད་ལྟ་དེ། དཔེར་ན་ག་སེ་འདྲ་བོ་དང་དེ་ཚོ་ཡིན་ན་ད་ཞིབ་ཞིབ་བཏང་དོ། རྩམ་པ་དང་ཅོ་ཅོ་རང་གིས་འཐག་གི་ཡོད་ག་འདྲ་རེད། ཨོ་ང་རང་རང་ཆུ་འཐག་ག་རེ་ཅོ་ཅོ། ང་རང་དེ་ཡོད་ལ། ཨ་ལས། ཨོ། ཚང་མ་ང་རང་རང་བྱེད་ཀྱི་ཡོད་ལ། ཅོ་ཅོ་དེ་རྩམ་པ་འཐག་ཡ་བྱས། ལའོ། ད་དེ་བྲའུ་དང་ཚང་མ་འཐག་གོ་ར། ཚང་མ་དེ་ད་ག་སེ་དང་པུར་དེ་ག་སེ་དང་ཚང་མ། དེ་འབྲས་འཐག་ལགས་ལགས། ཅོ་ཅོ་གི་ཞིང་ཁ་ལ་ག་རེ་བཏབ་ཀྱོག་ཚང་མ་ཅོ་ཅོ་རང་གི་ཕའི་ནལ། ལའོ། མཐའ་མ་བར་དུ་པྲོ་ཌག་བཟོས་ནས། ལའོ། དེ་བྱེད་ཀྱི་འདུག་ར། འོ་དེ་བྱེད་ན་ནི་འདི་སོ་སོ་ལ་འདི་བྱེད་ཡག་འདུག་ཨ་ལ། ལའོ། འོ་དེ་བྱེད་མ་ཐུབ་ན་ནི་ཨེ་འདྲའི་ཞིང་ཁ་བཏབ་ཕར་ཤ་ཆ་བཙོང་ཡིན་དེ་ད་རྫུན་མ་རེད་ཤི་ལ། ཨེ་ཞེ་པོ་ཞེ་པོ་མི་འདུག་ལ། ཨོ། ལའོ། དགེ་ལེགས་བཟང་པོ་ལགས་ཀྱིས་སྐྱེ་ལྡན་ཞིང་པ་ཚད་ལྡན་ཞིག་ཡོང་བར་སྒོ་ཕྱུགས་གསོ་སྐྱོང་ངེས་པར་དགོས་ཀྱི་ཡོད་པ་འགྲེལ་བརྗོད་དང་འབྲེལ། ཁོང་ནི་མན་སྤར་གཞིས་ཆགས་ཡོངས་ལ་འོ་མ་མཁོ་སྤྲོད་བྱེད་མཁན་གཙོ་བོ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་བ་གསོ་ཁང་གི་བརྒྱུད་ནས་འོ་མ་ཚོང་འགྲེམས་ཙམ་མ་ཟད། མར་དང་ཕྱུར་ར་སོགས་ཐོན་རྫས་འདྲ་མིན་བཟོ་བཞིན་པ་རྣམས་གཞིས་མི་རྣམས་ལ་ཐད་ཀར་ཚོང་འགྲེམས་བྱེད་བཞིན་འདུག། བ་ཕྱུགས་གསོ་དགོས་རྒྱུ་མཚན་ཅིག་ཡོད་རེད་ལ། ཞིང་ཁ་ཁ་ལ་སྲོལ་རྒྱུན་ནང་ལ་འགྲོ་ན་བ་ཕྱུགས་མ་གསོ་རང་གསོ་རེད་ཤི་ལ། སྲོལ་རྒྱུན་ནང་འགྲོ་དུས་ཁ་ལ་བ་ཕྱུགས་གསོ་དགོས་བ་ཕྱུགས་གསོ་ཚུགས་པ་ཡིན་ན་ལ་ཡིན་གཅིག་མིན་གཅིག་ག་ལ་འོ་རེད་ཅ་ལག་འདི་ཁྱེར་ནས་ཁྲོམ་ར་ལ་འགྲོ་དགོས་མི་འདུག་ལ། ག་ཅི་ལབ་ན་ཞིང་ཁ་ནང་གི་ལྟོ་དེ་བ་ཕྱུགས་དེ་ལ་སྤྲད། ཨ་ནི་བ་ཕྱུགས་དེ་ཚུར་འོ་མ་སྤྲད་ཀྱི་རེད་ལ། འོ་མ་སྤྲད་དེ་ཨ་ནི་འོ་མ་དེ་གི་འདྲ་མི་འདྲ་པོ་ར་བཟོས་འདུག་ལ། ཨ་ནི་ཁོ་རང་ག་རེ་མར་ཀེཊ་འགྲོ་མ་དགོས་ཐོག་ནས་ནང་ལ་བསྡད་ནས་ཚང་མ་འདི་འདུག་ལ། ག་ལབ་རེད་ད་ཚོང་ནང་ལ་བསྡད་ནས་རྒྱག་ཡ་འདུག་ལ། ད་འོ་དེ། ད་ལྟ་དེ་མན་སྤར་གཞིས་ཆགས་ནང་ལོགས་ལ་འོ་མ་ཚང་མ་ཅོ་ཅོ་གིས་ལའོ། བཏང་གི་ཡོད་རེད་ཟེར་གི་འདུག་ལའོ། ད་འོ་དེ་ད་ལྟ་ངས་ད་ཀེམ་གསུམ་པ་དང་ཀེམ་ད་དང་པོ་མང་ཤོས་ལེན་གྱི་ཡོད་རེད་ལ། ད་གཞན་པ་དེ་ཚོ་ཁོ་རང་ཚོ་གོ་དུས་གོ་དུས་ག་ལ་ངས་ད་སླེབས་ཀྱི་འདུག་ལ། ཅི་ད་དེ་ལ་འོ་མ་གོང་ཚད་འགྲོ་ག་ཚོད་ཟེར་བ་ཁེ་པོ་ཡོད་འོ་མ་ཀི་ལོ་ལ་སྒོར་མོ་60་རེད་ལ། ལའོ། ལགས་སོ། འོ་མ་བྱས། ད་དེ་ནས་ཨ་ནི་ཅོ་ཅོ། མར་ཡོད་རེད་ལ། ཨ་ནི་ཕྱུར་ར་ཡོད་རེད། པ་ནིར་ཡོད་རེད། ཞོ་ཡོད་རེད། ད་འོ་མ་ཟོས་དེ་པུ་ར་ཟོས་གོ་རེད་ལ། ལའོ། ཅོ་ཅོ་ཞོགས་ཀས་ལྟ་གོ་ད་འོ་མ་ངས་ཞོ་ཆགས་སོང་ན་ཞོ་དཀྲོག་གོ་རོ། ལའོ་ཞོ་དཀྲོག་གོ་རེད། མ་དེ་ད་ཉི་མ་ཉིན་གང་བི་ཟི་རེད། ད་ང་རུ་ཆ་བཞག་ན་ལོ་གང་ཚ་བི་ཟི་རེད་ལ། ལོ་གང་ཚ་སོང་དུས་ཅོ་ཅོ་ཕལ་ཆེར་དགུན་ཚོང་རྒྱག་ག་འགྲོ་གི་མེད། འགྲོ་གི་མེད་ལ། འོ་ཞིང་ཁ་ཁོ་རང་ག་ལ་ད་ཞིང་ཁ་ད་བ་ཕྱུགས་ད་དེ་པུ་ར་ལོ་གང་ཚ་ད་ག་ལབ་རེད། ལས་ཀ་ད་དེ་ཅི་ཡོད་མ་རེད་ལ། བརྒྱུད་རིམ་འདྲ་བོ་ཐུང་ཐུང་ཅིག་གསུངས་པ་ཡིན་ན། ལའོ། དཔེར་ན་ད་ང་ཚོ་འོ་མ་བཞོས་ནས་ཞོ་བཟོ་ཞོ་བསྙལ་འོ་ར་འོ་མ་ལའོ་བསྙལ། ལའོ། ཨ་ནི་འདི་རྗེས་ལ་ཞོ་དཀྲོག་དགོས་ར། ལའོ། ད་ཞོ་དཀྲོག་ནས། ཨ་ནི་ཞོ་དཀྲོག་ནས་མར་དེ་ཚུར་འཐེན། ཨ་ནི་མར་ཚུར་འཐེན་ནས་ཕ་གི་ད་ར་དེ་ཡང་ཕར་ཐབ་ལ་བཙུགས་ར། ཨ་ནི་ད་ར་གི་ཕྱུར་ར་བཟོ་དགོས་ན་འདྲ། ཕྱུར་སྐོམ་བཟོ་དགོས་ན་འདྲ། ད་དགུན་ཁ་རུ་ཆ་བཞག་ན་ཕྱུར་སྐོམ་བཟོ་དགོས་ར་ལ། ད་དར་སང་རུ་ཆ་བཞག་ན་ཕྱུར་ར་བཟོ་དགོས་ར་ལ། ཡང་དར་སང་ཕྱུར་སྐོམ་བཟོས་ཡོད་མ་རེད་ལ། ཁ་ཤས་གནམ་གཤིས་དེ་དྲོད་ཡོད་ར་ལ། གནམ་གཤིས་དྲོད་དུས་ཁོ་འཕྲོ་བརླག་འགྲོ་གི་འདུག་ལ། ལའོ། འདི་ཚོ་ཅོ་ཅོ་བཙོང་གི་རེད། ཨོ་ད་འོ་དེ་ཚོ་ང་བཙོང་ག་འགྲོ་གི་མ་རེད་ལ། ང་ནང་ར་འདང་གི་མི་འདུག་ལ། ད་སྐྱེས་པ་བདུན་གྱི་མི་གཅིག་སླེབས་ཀྱི་འདུག་ལ་ར། ཁོང་ཚོ་ལ་ཕར་འདང་གི་མི་འདུག་ང་འདི་བཙོང་ག་འགྲོ་ཐུབ་མི་འདུག་ལ། ད་ནང་ཁོ་རང་བྲིམ་འགྲོ། ནང་ཁོ་རང་བྲིམ་འགྲོ་གི་འདུག་ལ། འདི་ང་ཚོ་ཨེ་འདྲས་ཕྱུར་ར་གི་པེ་ཀེ་ཊི་ཨེ་འདྲས་ཟིན་གི་ལ། ཕྱུར་ར་རློན་པ། ལའོ་ད་འདི་མར་རེད་ལ། མར་གྱི་ཀི་ལོ་1་གི་པེ་ཀིང་རེད། འབྲུག་ལ་ཡིན་ན་དར་རྩི་ཡིན་ན་ཞིག་ལབ་ཀྱི་འདུག་ཨེ་མ་དར་རྩི་ལབ་ཀྱི་འདུག་ད་འདི་ད་རང་རེད། ལའོ། ད་འདི་ལ་ཅོ་ཅོ་ག་ཚོད། འདི་ལ་ཀི་ལོ་སྒོར་མོ་80་ལེན་དགོས་པ་ལ། ལའོ། འདི་མར་ཀི་ལོ་1་ལ་སྒོར་མོ་1000་ལེན་དགོས་ལ། ལ་ད་ཚང་མ་ནང་ལ་ཉོ་ག་སླེབས་དགོས། ནང་ཉོ་ག་སླེབས་དགོས་ལ་ཚང་མ། ལའོ། ནང་དང་ཚོང་ཁང་མཉམ་དུ་ཡིན་ས་རེད། ལའོ། ཅོ་ཅོ་ད་ལྟ་བ་ཕྱུགས་རྩྭ་སྤྲད་བཞིན་པ་རེད་དོ། ལའོ། ཅོ་ཅོ་བ་ཕྱུགས་ཉི་མ་ཉིན་གང་བཏགས་བཞག་དགོས་རེད། ཨོ་ཉི་མ་ཉིན་གང་བཏགས་བཞག་དགོས་ལ། ཨོ། འདི་གི་འོ་མ་ལ་ཁྱད་པར་འགྲོ་བཟོ་གི་མེད་ན། འོ་མ་ཁྱད་པར་བཟོ་གི་མི་འདུག་ལ། དེ་ཅི་དེ་ཚ་པོ་ཚ་པོ་ལ་ཡིན་ན་ད་བཏང་ཤིག་གོ། ཚ་པོ་ཚ་པོ་ད་དགུན་ཁ་ཉིད། ད་ལྟ་དབྱར་ཁ་བཏང་རོགས་ལ། ཨ་ནི་བ་ཕྱུགས་གཅིག་གཅིག་ལ་དེ་ཤེས་རོགས་བཏང་གཅིག་གཅིག་དོ་ར་ནི་རྐང་པ་རོགས་ཚིག་པའི་འདི་བྱེད་དོ་ལ། ཨ་ནི་འོ་དེ་བྱེད་ནི་འདི་བྱེད་མེད་བ་ལ། གཅིག་ནི་ད་ལྟ་སྟོན་ཐོག་བཏབ་བསྡད་ཡོད་རེད། ཨོ་སྟོན་ཐོག་བཏབ་བསྡད་རོགས་ལ། ཨ་ནི་དེ་ག་ལ་ས་ཆ་པོ་ར་རློན་པ་རོགས་ལ། ཨ་ནི་འདི་ཚོ་འབྲི་ད་ཤོ་ལེ་ལོག་དོ་ལ། ལའོ། ཅོ་ཅོ་བ་ཕྱུགས་ལ་དབྱེ་བ་མང་པོ་འདུག་ལའོ། ད་ལྟ་ཅོ་ཅོ་བ་ཕྱུགས་དེ་ག་རེ་རེད། ད་བ་ཕྱུགས་སྣ་ཁ་གསུམ་བཞི་ཅིག་རེད། ད་འདི་ར་བོ་འདི་ཚོ་ར་བོ་ཡིན་ན་ད་ག་རེ་ཟ། HFNG་ལབ་ཀྱི་འདུག་བ། འོ་འདི་རེད་ལ། ཨ་ནི་ཕ་གི་དེ་ནི་འདི་རེད་ལ་ག་རེ་ཟ། འདི་ལངས་འདི་ག་རེ་ཟ་སེ་བ་ལངས་འདི། ཨ་ནི་མ་གི་དམར་པོ་དེ་ནི་གིར་ལངས་འདི་རེད་ལ། ལའོ། ཅོ་ཅོ་ད་ཅོ་ཅོ་བ་ཕྱུགས་གང་ཚ་འོ་མ་བཞོས། ད་འོ་མ་དཀྲོག་བཞོ་དེ་བྱེད་དུས་ཙམ་པ་ལ་བ་ཕྱུགས་གཅིག་ནས་ལི་ཊར་ག་ཚོད་ཐོན་གྱི་རེད། ད་བ་ཕྱུགས་བལ་གོག་དང་པོ་སྐྱེ་དུས་སྐབས་ལ་ནི་ཁ་ཤས་20་སྟེར་གྱི་ཡོད་རེད། ཁ་ཤས་15་སྟེར་གྱི་ཡོད་རེད་ལ་རོ། ཨ་ནི་བ་ཕྱུགས་བལ་གོག་ཕར་ཕར་ད་ནི་ཟླ་བ་ཕར་ཕར་འགྱངས་འགྲོ་དུས་སྐབས་དེ་ལ་ཨ་ནི་ལཱ་སི་ཊི་དེ་ལ་བལ་གོག་སྐྱེ་རོགས་བྱེད་དུས་ཙམ་པ་ལ་ནི་ལི་ཊར་གསུམ་བཞི་རོ་དེ་འདྲས། འོ་དེ་འདྲས་ཆགས་འགྲོ། ཨ་ནི་དེ་བྱེད་དུས་ཡང་བལ་གོག་གསར་པ་སྐྱེ་འོང་རོ་ལ། འོ་དེ་འདྲས་ཁོ་བརྟན་པོ་མི་འདུག་ལ། དེ་ག་ཅི་ལབ་ན་ཁོ་འདི་རོ་ལ། ཁོ་འདི་ཟླ་བ་མང་རུ་མང་འགྲོ་དུས་ཙམ་ན་ཉུང་རུ་ཉུང་ཉུང་ཉུང་འགྲོ་གི་འདུག་ལ། བ་ཕྱུགས་ཁ་ཤས་ལི་ཊར་19 20་སྤྲད་མཁན་ཡོད་ལབ་དང་ཡོད་རེད། ཨོ་བ་ཕྱུགས་དེ་ནི་དེ་འདྲ་ཆ་བཞག་ན་ལི་ཊར་20་སྤྲད་དགོས་ལ། བལ་གོག་དང་པོ་སྐྱེ་དུས་སྐབས་ལ། ད་ལྟ་རུ་ཆ་བཞག་ན་བི་ལི་ཊར་ཞོགས་ཀས་དགོང་དག་བསྡོམས་ནི་ཕལ་ཆེར་ལི་ཊར་10 15་ཙམ་སྤྲད་དགོས་རེད་དེ་ད་ལྟ། ལའོ། ཉིན་གུང་ཁ་ལག་ཉི་མ་གཅིག་ལ་རྩྭ་དུས་ག་ཚོད་གསུམ་ཟེར། ཨོ་ཉི་མ་གཅིག་ལ་རྩྭ་དུས་གསུམ་བཞི་སྤྲད་དགོས་ལ། ལའོ། ལགས་སོ་ལགས་སོ། ཅོ་ཅོ་བ་ཕྱུགས་མིང་འགྲོ་ཡོད་རེད་ཡ། བ་ཕྱུགས་མིང་ཡོད་པ་ལ། མིང་བཏགས་ན་བཏགས་ཚོད་ཅང་མི་འདུག་ལ། ད་བ་ཕྱུགས་དང་འདི་ལ་ཡང་གཡོག་བྱེད་མང་པོ་རེད་བ། ལའོ། དཔེར་ན་ཅོ་ཅོ་བ་ཚང་བཟོས་འདི་བྱེད་དུས་འགྲོ་སོང་ག་རེ་འགྲོ་ཡོད་གི་ད། ཨོ་འགྲོ་སོང་ད་འགྲོ་གི་འདུག་ལ། ད་འགྲོ་སོང་འགྲོ་ན་བི་ད་ཕར་འགྲོ་སོང་བཏང་བ་རོ་ཚུར་ལ་བི་སྐོར་ར་རྒྱབ་ཐུབ་པ་རོ་ལ། འོ་འདི་གི་ནི་ཨེ་ནི་ཁོ་ག་ལ་ར་རང་ག་རང་གསོ་ལ་ཡ་ཅིག་ཡོད་ལ། འོ་དེ་འདྲ་རོ་ཅིག་ད་འདུག་བསམ་བསམ་རོ་ཅིག་འདུག་ལ། ཅི་ན་ག་ཚོད་ཟེར་རེད། ཨིན་ཝེ་སི་མེན་ཊི་འགྲོ་རྩིས་རྒྱག་ན་འགྲོ་སོང་འགྲོ་ཅིག་ག་ཚོད་བཏང་ཡོད་རེད་བ་ཕྱུགས་དང་། འགྲོ་སོང་ད་ངས་འདུག་ས་དུས་ས་འདི་ལ་ཡ་ཅིག་ད་འབུམ་20་སྒང་ལ་བརྒལ་བསམ་བསམ་ར་འགྲོ། བ་ཕྱུགས་རང་ག་ལ། བ་ཕྱུགས་རང་ལ་མེད་ད་ཚང་མ་ཊོ་ཊལ། ལའོ་ཆུ་དང་པུ་ར་བསྡོམས་ནི། ལའོ། བ་ཕྱུགས་རང་ལ་ག་ཚོད་འགྲོ་གི་འདུག་ད་ཉི་མ་གཅིག་ལ། ཉི་མ་གཅིག་ལ་ད་ཁ་ལག་གཅིག་པོ་གཅིག་ལ་སྒོར་མོ་2000་ལྷག་ཙམ་འགྲོ་གི་འདུག་ལ། ཁ་ལག་གཅིག་པོ་གཅིག་ལ། ཉི་མ་གཅིག་ལ། ཉི་མ་གཅིག་ལ། ཁ་ལག་གཅིག་པོ་གཅིག་ལ། ལའོ་ཨ་ནི་རྩྭ་དང་འདི་ཚོ་ཁ་ཁར་ད་ལ། ཅི་ན་འདི་ཁ་ལག་འདི་ག་རེ་སྤྲད་དགོས་རེད། མཉམ་འབྲེལ་ནས་ལེན་ཡོད་རེད། མཉམ་འབྲེལ་ལས་མཉམ་འབྲེལ་ལས་ཡོད་སྔོན་མ། མཉམ་འབྲེལ་གྱི་བཙོང་ཡས་ཅིག་འགོ་བཙུགས་རེད། འགོ་བཙུགས་ནས་མཉམ་འབྲེལ་གྱི་ཕ་གི་འཛིན་སྐྱོང་དེ་ཡག་པོ་ཡག་པོ་ཡོད། ག་ལབ་རེད་ཅིག་སྐོར་ར་རྒྱག་ཐུབ་མི་འདུག་ལ། ཨ་ནི་ཕ་གི་ལ་ག་ལབ་རེད་ཉོ་མཁན་དེ་ལ་འདི་མང་པོ་མེད་པ་བྱས་མི་བ་ཕྱུགས་གསོ་མཁན་ཨ་ནི་རྒྱ་གར་ཡུལ་མི་དེ་ཚོ་ནི་ག་ལབ་རེད་ཅ་ལག་གོང་ཁེ་པོ་ཁེ་པོ་ཅན་ཅག་དགོས་ཀྱི་འདུག་ཨ་ནི་འོ་དེ་ཚོ་ད་ཡུལ་མི་གིས་མ་ཉོས། ཨ་ནི་ང་མི་གཅིག་གིས་ནི་དོན་དག་ལ་མཉམ་འབྲེལ་གྱི་ཉག་མ་རོགས་ལ། ལའོ། ཨ་ནི་ཅོ་ཅོ་ག་པར་ཉོ་ག་འགྲོ་ས། ང་མ་ཁྲོམ་ར་འགྲོ་དགོས་ལ། ལའོ། དགེ་ལེགས་བཟང་པོ་ལགས་ཀྱིས་རང་ཉིད་ཀྱི་ས་ཞིང་ཐོག་ལོ་རེར་སྟོན་ཐོག་གསུམ་ཙམ་འདེབས་ཀྱི་ཡོད་པ་དང་། ཞིང་ཆུ་འདྲེན་གཏོང་ཆེད་དུ་ཆུ་རགས་གསར་རྒྱག་དང་ཞིང་ཆུ་འདྲེན་བྱེད་ཀྱི་འཕྲུལ་འཁོར་བཙུགས་ཡོད་པ་མ་ཟད། ཁོང་ནི་བོད་མིའི་སྒྲིག་འཛུགས་ཀྱི་སོ་ནམ་གཟེངས་བསྟོད་བྱ་དགའ་ཐོབ་མཁན་ཐོག་མ་དེ་ཆགས་ཀྱི་འདུག་མོན་པར་གཞིས་ཆགས་ནང་ལོགས་ལ་ཡིན་ན་ད་གང་ནི་མཐོང་ཡ་མི་འདུག་ལའོ་ལའོ། ཞིང་ལས་བྱེད་མཁན་ཡིན་ན་ཆུ་ད་ ཡིན་གཅིག་མིན་གཅིག་རོ། ལའོ། ཆུ་དེ་ཚོ་ག་འདྲ་བྱེད་དགོས་ཡང་དེ་བ་ལ་པའིབ་དེ་འདྲ་གཏོང་ཡོད་ ཆུ་ད་ལྟ་དྲིབ་ཨི་རི་གེ་ཤན་འཐེན་ཞུ་བ་ལ། ལའོ། འོ་དེ་གི་ཆུ་འོ་དེ་གི་བྱེད་དགོས་ལ། འོ་དེ་ཅི་དུས་ཙམ་དེ་ལ་འདི་མ་འཐེན་པ་ཡིན་ན་ཨ་ནི་ང་ད་ལྟ་བ་ཕྱུགས་གསོ་དགོས་རོ་ལ། བ་ཕྱུགས་གསོ་དུས་ཙམ་དེ་ལ་ཆུ་དེ་དང་བ་ཕྱུགས་གཉིས་དེ་དཔེ་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་ལ། ཆུ་མེད་ན་བ་ཕྱུགས་གསོ་ཐུབ་ཡ་ཁོ་རང་མི་འདུག་ལ། ཨ་ནི་དེ་ཅི་དུས་ཙམ་དེ་ལ་ངས་ཆུ་དེ་འཐེན་ནི་ད་ང་ལོ་གཅིག་ལ་ད་མི་ཚང་མ་སྟོན་ཐོག་གཉིས་མི་འདུག་ལེན་ཐུབ་ཀྱི་མ་རེད་ལ། ད་མི་མང་ཆེ་ད་སྟོན་ཐོག་གཅིག་ལེན་དགོས་རེད་ལ། ད་ཏོག་ཙམ་ཅིག་འདི་ག་རེ་ཟ་དེ་འདྲ་བ་རི་དེ་འདྲ་ཡོད་མཁན་དེ་ལ་སྟོན་ཐོག་གཉིས་ལེན་དགོས་རེད་ལ། དེ་ཅི་ད་ང་འདྲ་ཆ་བཞག་ན་སྟོན་ཐོག་གསུམ་ལེན་དགོས་རེད་ལ་དེ་ན། ལའོ། ལོ་གཅིག་ལ་ཞིང་ཁ་གཅིག་ལ་སྟོན་ཐོག་གསུམ། ལའོ། ད་དཔེར་ན་ད་ལྟ་མ་གེ་ད་ད་ལྟ་མ་གེ་ད་རོ་ལ། མ་གེ་རྗེས་ལ་ང་དགུན་ཟླ་ལྟ་གི་རོ་ལ། སྤྱི་ཟླ་10པ་ནང་ལ། ཨ་ནི་སྤྱི་ཟླ་10པ་ནང་ལ་ཡང་ང་སྤྱི་ཟླ་2པ་ནང་ལ་ཡང་ང་ཚ་བོ་ཚ་བོ་གི་ཡང་སྟོན་ཐོག་ཞིག་ལྟ་གི་རེད་ལ། ལའོ། ཆུ་སྤྱིར་བཏང་མ་གེ་ག་ཅིག་ད་ད་ལྟ་ངས་འདི་མེན་པར་གཞིས་ཆགས་ནང་ལོགས་ལ་མ་གེ་ཞེ་དྲག་མཐོང་མ་སོང་། ལའོ། ང་ད་ལྟ་མ་གེ་མ་ད་རང་ད་རེད་ལ། ང་ད་ལྟ་བ་ཕྱུགས་ཡོད་རོ་ལ། བ་ཕྱུགས་ཡོད་ཙང་ད་མ་གེ་ད་ལྟ་ཁྲོམ་ར་ལ་མ་གེ་ཉོ་ག་འགྲོ་ན་གོང་ཆུང་དཔེ་འདུག་ལ། ཨ་ནི་དེ་ག་ཅིག་ལ་ན་ཨ་ནི་ཅ་ལག་དེ་ཡག་པོ་རག་གི་མི་འདུག་ལ། ཨ་ནི་སོ་སོ་བཏབ་ཐུབ་པ་ཡིན་ན་སོ་སོ་བ་ཕྱུགས་ལ་ཅ་ལག་ཡག་པོ་རག་ཨ་ནི་བ་ཕྱུགས་ཡིན་ན་བི་ནི་དེ་ན་ཚ་ཁོ་ཀོ་བ་འདུག་ལ། འོ་དེ་བྱས་ན་ང་མ་གེ་བཏབ་དགོས་རྒྱུ་མཚན་འོ་དེ་ཡིན་ལ། ཨ་ལས་མ་གེ་ད་ལྟ་དེ། མ་གེ་དེ་ད་བཙོང་དགོས་ར་ཅོ་ཅོ། མ་གེ་བཙོང་མ་གེ་ཚང་མ་བ་ཕྱུགས་རང་ཆེད་དུ། བ་ཕྱུགས་རང་ཆེད་དུ་རེད་ལ། ཨ་ལས་ལས། འོ་ཚང་མ། ང་ཉོ་ཡའི་ཚོད་དེ་ཉོ་གི་མ་རེད་ལ། རེད་རེད་རེད། ལའོ། ཆུ་རྩྭ་ཞུ་སྐྱེས་དོ་དེ་ནི་དེ་སྐྱ་བོ་མ་རེད་ཡུར་མ་རྒྱག་ཡ་འགྲོ། ལའོ་རྩྭ་རྐང་སྟེང་ནས་ཡུར་མ་རྒྱག་མེད་ལ་ད་བ་ཕྱུགས་སྤྲད་དགོས་རེད་ལ་རྩྭ་དེ། ཨ་ལས་ལས། འོ་ད་ཉི་མ་རྟག་པར་ཞིག་རྒྱག་ག་བ་ཕྱུགས་ཡོད་ལ། ཨ་ནི་ཁོ་ཚོ་བ་ཕྱུགས་སྤྲད་དགོས་རེད་ལ། ཨ་ལས་ལས། ལའོ། ལོས་ལོས་ལོས། ལའོ། ཆུ་ད་ཤིང་ཏོག་ཁ་ཤས་ཤིག་བཏབ་དོ། ལའོ། དེ་ཚོ་ད་བ་ཕྱུགས་སྤྲད་ཡིན་མ། ལའོ་ད་དེ་ཚོ་སོ་སོ་ཟ་ཡ་ད་ཡང་སོ་སོ་གི་དགའ་པོ་འཆམ་པོ་དེ་འདྲ་སླེབས་ན་འོ་དེ་ཚོ་ལ་སྤྲད་ཡ་ད། འོ་དེ་འདྲ་རེད་ལ་མི་བེ་བོ་ཀྱང་ནས་རྒྱ་གར་ཊུ་རི་སི་འདྲ་སླེབས་འདུག་ལ། ཁོ་ཚོ་བཙོང་ད་ལ་ནི་འུ་ཚོ་ཤུགས་རྒྱག་འདུག་ལ་ནི་འོ་དེ་འདྲ་བྱས་ཏེ་ཡང་ཁོ་ཚོ་མང་པོ་བྱས་ན་ཁོ་ཚོ་ལ་གི་བཙོང་གོ་རེད་ལ། ལའོ་ད་ལོ་འདི་ཁམ་བུ་རུ་ཆ་བཞག་ན་ཁམ་བུ་ཞེ་པོ་སྐྱེས་སོང་ལ། ཁམ་བུ་ཁོ་རང་གི་སྒོར་མོ་20000-30,000ད་ཁམ་བུ་རག་ཡོད་ལ། ལའོ། ཁམ་བུ་དེ་ཞེ་པོ་སྐྱེས་སོང་ལ་ད་ལོ། ལའོ། ཁམ་བུ་བྱས། ཨོ་ཁམ་བུ་ཡོད་རེད། ཨམ་ཡོད་རེད། ཀེ་ལ་ཡོད་རེད། ཨེ་ནི་བི་ཡོད་རེད། ལེམ་བུ་ཡོད་རེད། ཀི་ནུ་ལ་འདི་ཡོད་རེད། ཆུ་ཆུ་ད་སྔོན་མ་ད་ལྟ་དེ་ནང་སྲིད་ཀྱི་སོ་ནམ་གཟེངས་བསྟོད་ཀྱི་བྱ་དགའ་དེ་ཐོབ་སོང་། ལའོ། ཕལ་ཆེར་དེ་གཟེངས་རྟགས་དེ་འགོ་བཙུགས་ནས་དང་པོ་ཅོ་ཅོ་ལ་ཐོབ་རོ། ལའོ་ལའོ། ཅོ་ཅོ་གཟེངས་རྟགས་དེ་གི་ཡང་སོ་སོ་ལ་ཤུགས་རྐྱེན་འདྲ་བོ་ག་རེ་འདུག་གཟེངས་རྟགས་དེ་ད་ང་རག་དུས་ཙམ་དེ་ལ་སོ་སོ་ཡིན་ན་ག་ལབ་དགོས་རེད། ཏོག་ཙམ་ཅིག་གི་འདི་འདྲ་བོ་ཅིག་བྱུང་ལ། ད་སོ་སོ་དཀའ་ལས་རྒྱག་ནས་ཅིག་གི་ག་རེ་གཞིས་ཆགས་ནང་ལ་ད་འོ་དེ་དུས་ཙམ་དེ་གཞིས་ཆགས་ཆེ་ཁག་ཁག་12ནང་ནས་ད་བཏོན་རོགས་ལ། ད་ཅིག་དུས་ཙམ་དེ་ང་ཚོ་མེན་པར་ལ་མི་དཀའ་ལས་རྒྱག་མཁན་ཅིག་འདུག་ལབ་ཡ་ཅིག་ཡོད་རོགས་ལ། འོ་དེ་འདྲ་ར་ཅིག་ད་སོ་སོ་སེམས་པ་ལ་འོ་དེ་འདྲ་བོ་ཅིག་སླེབས་སོང་ལ། ལའོ། ཡང་འདི་བརྒྱུད་ནས་གཞན་པ་ལ་ཤུགས་རྐྱེན་ཐེབས་སྲིད་རོགས། ལའོ་ལའོ་ལའོ། སྤྱིར་ན་ཅོ་ཅོ་འདི་འདྲ་མང་པོ་བཏབ་དུས་ཡང་གཞན་པ་གིས་ཅོ་ཅོ་ག་འདྲས་བྱེད་ཀྱི་ཡོད་ན་སློབ་སྟོན་ཞུ་མཁན་དེ་འདྲ་ཡོང་གི་འདུག་འོ་དེ་འདྲས་འོ་མི་ཁ་ཤས་སླེབས་ཀྱི་འདུག་ལ། ཨ་ནི་ཁ་ཤས་སླེབས་དུས་ག་ལ་སོ་སོ་གི་ད་ལྟ་བ་ཕྱུགས་རོ་ཆ་བཞག་ན་ད་ལྟ་བ་ཕྱུགས་སྐོར་ལ་ང་ཚ་ལ་སྐད་ཆ་དྲི་མཁན་འདི་སླེབས་སོང་། མང་པོ་སླེབས་སོང་རོ་ལ། ད་ངས་ཀྱི་ཁོང་ཚོ་ལ་ག་རེ་ལབ་དགོས་ལབ་ན་རོ། ཁྱོད་ཚོ་དེབ་གཅིག་ལ་ངས་བ་ཕྱུགས་མ་ཉོ་ཡོད་ལབ་དགོས་རོ་ལ། ག་དུས་ཡིན་ན། དང་པོ་བ་ཕྱུགས་གཅིག་ཉོས་ལབ་དགོས། གཅིག་ཉོས་ནས་ཁྱེད་རང་ཚོ་མིག་ལྟ་ཨ་ལབ་དགོས་རོ། སོ་སོ་དཀའ་ལས་ག་ཚད་རྒྱག་ཐུབ་འདུག་ཁྱོད་ཚོ་བསམ་པ་ལ་བ་ཕྱུགས་10ཐམ་པ་ཉི་མ་གཅིག་ལ་ཕབ་བྱས་ནས་ཁྱོད་ཚོ་བེད་ཁོ་ར་ཕ་གི་རྐུབ་བཀྱག་སྒང་ལ་བསྡད་ནས་རྒྱ་གར་གཡོག་པོ་གི་བྱེད་ཀྱི་རེད་བསམ་དྲན་ན་འོ་དེ་ཡོང་གི་མ་རེད་ད་ལབ་དགོས། ངས་ཁྱེད་རང་ཚོ་བོང་གུ་སྟོན་གྱི་རེད་ལབ་དགོས་རོ། བ་ཕྱུགས་གཅིག་ཉོས་ཨེ་ནས་ཁྱེད་རང་ཚོ་མིག་ལྟ་ཨེ་ནས་བ་ཕྱུགས་གཅིག་གི་དཀའ་ལས་ག་འདྲས་འདུག་སོ་སོ་ག་འདྲས་འདུག་ཨེ་ནས་འོ་དེ་གི་ཅིག་ལོ་གཅིག་གཉིས་བར་ལ་ཧ་གོ་གི་རེད། ཨེ་ནས་བ་ཕྱུགས་10ཉོ་དགོས་འདུག་20ཉོ་དགོས་འདུག་སོ་སོ་བསམ་བློ་བཏང་ཡ་རེད་ལབ་དགོས་རོ། ཨེ་ནས་དེ་དུས་ཙམ་ཨེ་ཁོང་ཚོ་འོ་དེ་འདྲས་བ་ཕྱུགས་གཅིག་གཅིག་ཉོ་མཁན་དེ་འདྲ་མི་ཁ་ཤས་བྱུང་སོང་། ངས་རྗེས་ལ་ཁོ་རང་ཚོར་སྐད་ཆ་དྲིས་ཡིན། ད་ཁྱེད་ཚོ་བ་ཕྱུགས་གཅིག་ཉོས་ནས་ག་འདྲས་བྱེད་དགོས་ལབ་ན། བྱེད་ཐུབ་ཡ་ཁོ་རང་མ་རེད་ཤག་བེད་ཁོ་རང་དེ་འདྲའི་དཀའ་ལས་འདུག་མེད་འགྲོ་སོང་ཁོ་རང་ཨེ་འདྲས་རེད་ཤག་ཨེ་འདྲས་ལབ་ཀྱི་འདུག་ལ། ཁོང་ཚོ་ཚུར་ལ་ཁོང་ཚོ་བྱེད་ཐུབ་མ་སོང་ལ། ལའོ། སྤྱིར་བཏང་ད་ལྟ་ལྡི་ལི་འདི་ཧོབ་རེ་བ་འོ་སུ་ཡོད་ས་རེད་ར། ཨོ་ལྡི་ལི་ད་ངས་ལབ་སོང་ལ། སོ་སོ་གིས་ད་ལས་ཀ་ལས་ཐུབ་ན་ད་ཁེ་བཟང་འདུག་ལ། ད་སོ་སོ་ལས་མ་ཐུབ་ཁོ་རང་མི་ལ་བསྐུལ་དགོས་བྱུང་ན་ནི་ཚར་རོ་ལ། ལའོ། ད་ཞོགས་ཀས་རུ་ཆ་བཞག་ན་ཆུ་ཚོད་4པ་ནས་ཡར་ལ་ལངས་དགོས་རེད་བ། དགོང་དག་པའི་མཚན་ཆུ་ཚོད་10པ་11ཟིན་འགྲོ་དགོས་རེད་བ། ཨེ་ནི་འོ་དེ་འདྲ་བསྡད་ཐུབ་མཁན་ཅིག་དགོས་རོགས་ལ། ཨེ་ནི། ལའོ། དེ་འདྲ་ཆུ་ཚོད་ཞོགས་ཀས་བ་ཕྱུགས་འོ་མ་ཆུ་ཚོད་6པ་ལ་བཞོ་གི་ཡོད་ལབ་ན་ད་ཆུ་ཚོད་4པ་ལངས་དགོས་རེད་བ། རེད་བ། ཨ་ནི་བ་ཕྱུགས་པོ་ལ་ཁ་ལག་སྟེར་དགོས་རེད་དང་པོ་ཉིད་ལ། ལའོ། ཨ་ནི་བ་ཕྱུགས་གཟུགས་པོ་འཁྲུ་དགོས་རེད། བ་ཕྱུགས་ལས་ཀ་ཞེ་པོ་ཅིག་ཡོད་རོགས་ལ། ལའོ། དགེ་ལེགས་བཟང་པོ་ལགས་ཀྱིས་དེང་སྐབས་བོད་མི་ཇེ་མང་ཕྱི་རྒྱལ་ཁག་ཏུ་གནས་སྤོས་ཁྲོད་གཞིས་ཆགས་ནང་སོ་ནམ་འདེབས་ལས་ཐོག་དོ་སྣང་ཇེ་ཉུང་དུ་འགྲོ་བཞིན་པར་བློ་འཚབ་གནང་གི་འདུག་ལགས་ཅོ་ཅོ། ད་ད་ལྟ་ཅོ་ཅོ་ཡིན་ན་ཞིང་ཁ་ཕོན་ཆེན་པོ་བཏབ་གནང་གི་འདུག་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་གཞིས་ཆགས་ལ་མི་མི་འདུག་ཟེར་དེ་གཅིག་རེད། ད་མི་ཡོད་པ་ཡིན་ནའི་ཞིང་ལས་བྱེད་མཁན་ཉུང་རུ་འགྲོ་གི་འདུག་ཟེར་དེ་རོ། ལའོ། ཨ་ནི་ ས་ཁ་ཤས་ནི་སྟོང་པ་ལྷག་བསྡད་ཀྱི་འདུག་ལའོ། ཨ་ནི་ཡང་དཀའ་ངལ་གཅིག་དེ་རྒྱ་གར་ཡུལ་མི་གིས་ད་པ་ཏྲ་བཟོས་གནང་ཡ་དེ་རོ། ལའོ། དེ་འདྲ་སོང་དུས་ཡང་ཅོ་ཅོ་གཞིས་ཆགས་ནང་ལོགས་ལ་ད་ཞིང་ལས་དེ་ག་ཚོད་གནས་ཐུབ་ས་རེད་བསམ་པ་དྲན་གྱི་འདུག་ད་ད་ཚང་གཞོན་སྐྱེས་བྱེད་སྟངས་ལ་ལྟ་ན་ཡུན་རིང་པོ་གནས་ཐུབ་ས་རེད་བསམ་བསམ་རེ་ཅིག་དྲན་གྱི་མི་འདུག་ལ། ད་ག་ཅི་ལབ་ན་དེང་སང་འདི་རེད་འདུག་བ་ལ། ག་རེ་ཟེར་ལ་ཡིན་གཅིག་མིན་གཅིག་དཀའ་ལས་རྒྱག་དགོས་མི་འདུག་ལ། མི་ག་རེ་ལབ་དགོས་རེད། པགས་པ་མཐུག་པོ་ཡོད་ན་ཨ་ནི་ཕར་དེ་ལ་འགྲོ་མིག་ཆུ་ཏོག་ཙམ་བཏང་ཚུར་དེ་ལ་མིག་ཆུ་ཏོག་ཙམ་བཏང་ན་ཨ་ནི་སྒོར་མོ་འབུམ་འབུམ་འབུམ་རག་འགྲོ་འདུག་ལ། ཨ་ནི་འོ་དེ་འདྲ་རག་ན་ད་དཀའ་ལས་སུས་རྒྱག་གི་རེད་ལ། ཨ་ནི་མི་ཕ་གི་དེ་གི་སྐོར་ག་རེ་ལབ་དགོས་རེད། གཅིག་གི་ག་རེ་ལབ་དགོས་རེད་ད། དངོས་གནས་ཁོ་རང་ཕར་ཞིབ་འཇུག་རོགས་བྱེད་མཁན་མི་འདུག་བ་ལ། དེ་ཅི་དེ་བསམ་ད་ལ་ནི་པགས་པ་མཐུག་ལོས་རང་འགྲོ་གི་འདུག་བ་ལ། ཨ་ནི་པགས་པ་མཐུག་པོ་ཡོད་ན་ཨ་ནི་སྐད་ཆ་ཕར་ཚད་གཅིག་ཚད་ཚུར་ཚད་བྱས་བྱས་མིག་ཆུ་རོགས་བཏང་བྱེད་དུས་བསམ་ད་ལ་ནི་སྒོར་མོ་འབུམ་འབུམ་བབས་སླེབས་འདུག་བ་ལ། ཨ་ནི་འབུམ་འབུམ་བབས་ན་སུས་དཀའ་ལས་རྒྱག་གི་རེད་ལ། རྒྱག་གི་མ་རེད་བ་ལ། སྤྱིར་བཏང་ད་ལྟ་གཞིས་ཆགས་ནང་ལོགས་ལ་ད་གཞོན་སྐྱེས་ཞིང་ལས་ཐོག་ལ་དཀའ་ལས་རྒྱག་མཁན་མི་འདུག་གསུང་གི་ཡོད་རེད། ལའོ། དེ་དཀའ་ལས་རྒྱག་མཁན་ད་ཡོད་ད་ཡོད་རེད་བ་ལ། ཡིན་ན་པའི་ད་ག་རེ་ལབ་དགོས་རེད། མི་གསར་པ་དེ་སླེབས་ཐུབ་མི་འདུག་བ་ལ། ཚང་མ་ཕྱི་རྒྱལ་ཅན་ཅན་ཤོར་འགྲོ་གི་འདུག་བ་ལ། ལའོ། ཕྱི་རྒྱལ་མ་ཤོར་ཡས་ལ་ཐབས་ལམ་འགྲོ་དུས། དཔེར་ན་དེ་ལ་ཡིན་ན་ཡང་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ད་ལྟ་ཊུ་རི་སི་ཊི་གི་དེ་ཡང་ག་ལེ་ག་ལེ་ཐོན་ཡོང་གི་འདུག་ལའོ། ད་ང་རང་གི་འདུག་ལྟ་ན་ད་མང་ཆེ་ད་དཀའ་ལས་རྒྱག་ཐུབ་མེད་ལབ་མཁན་ཅན་ཅན་རེད་འདུག་བ་ལ། དེང་སང་ག་རེ་དུག་ལོག་རྫིག་པོ་གོན་ནི་བེད་ཁོ་ར་ཅིག་ཉམས་ཅན་འགྲོ་ཡས་ཅན་ཅན་གྱི་གཞོན་སྐྱེས་ནང་ལ་བསམ་བློ་འདུག་མི་འདུག་དཀའ་ལས་རྒྱག་གི་ཡིན་ལབ་མཁན་གཞོན་སྐྱེས་ནང་ལ་ང་མཐོང་མི་འདུག་ལ། དེང་སང་དེ་བ་ལ་རེ་བ་འགྲོ་མི་འདུག་དཔེར་ན་ཅིག་ཡང་གཞོན་སྐྱེས་དེ་བསྡད་ཐུབ་པས་ལ་ཡང་ད་ཞིང་ལས་མ་ཡིན་པ་ཡིན་ནའི་ཡང་ཅིག་སྡེ་ཚན་གཞན་པ་བཟོ་ཡས་ཀྱི་ཐབས་ལམ་འགྲོ་འདུག་ལའོ། ད་ཨེ་ནི་མི་འབོར་ཁོ་རང་ཡོད་མ་རེད་ལ། གཞོན་སྐྱེས་དེ་ནི་གཅིག་ནི་ཁ་མི་འདུག་ལ། ག་ཅི་ལབ་ན་དེ་ལ་མི་འབོར་མེད་དུས་ག་དེ་ལ་རྒན་གོག་ར་བུ་དང་འོ་དེ་འདྲའི་མི་འདུག་མེད་དུས་ག་དེ་ལ་ནི་ཁོ་ཚོ་བྱེད་ན་བི་བྱེད་ཅང་མི་འདུག་ལ། འོ་དེ་འདྲ་རུ་ཅི་ད་སོ་སོ་གི་མཐོང་ཚུལ་འོ་དེ་འདྲ་མཐོང་གི་འདུག་ལ། ལགས་སོ་ཞུ། དེ་ནས་ངས་འདི་ཅིག་ག་ནས་ཞུ། དཔེར་ན་ད་ལྟ་ཞིང་ལས་དང་འབྲེལ་བ་ཡོད་པའི་ཐོག་ནས་ཅོ་ཅོ་ད་ལྟ་ཤིང་ཏོག་བཏབ་ཀྱི་འདུག་ད་ཚལ་རིགས་འདྲ་མ་འདྲ་བཏབ་ཀྱི་འདུག་ལའོ། དཔེར་ན་ད་ལྟ་ག་ལེ་ག་ལེ་ཡ་གི་གཞིས་ཆགས་གསར་པ་བཙུགས་ཡས་ཀྱི་འཆར་གཞི་ཞིག་འདུག་ལའོ་ལའོ། འདི་གི་ཡང་གཞིས་ཆགས་ལ་ཕན་ག་ཚོད་ཐོགས་ཀྱི་རེད་བསམ་པ་དྲན་གྱི་འདུག་ད་འོ་དེ་ལ་གཞིས་ཆགས་ལ་མི་གསར་པ་སླེབས་ན་ད་ཕན་ཐོགས་ཀྱི་རེད་བསམ་དྲན་གྱི་འདུག་ལ། མི་ལ་ད་ང་ཚོ་དེ་ལ་མི་འབོར་མེད་ནས་དཀའ་ངལ་ཆེ་ཤོས་འོ་དེ་རེད་བ་ལ། ཨ་ནི་ཅ་ལག་ཅིག་ལྟ་བ་ཡིན་ན་བི་ཁོ་ཁྲོམ་ར་ཡོད་མ་རེད། མི་འབོར་ཡོད་མ་རེད། འོ་དེ་ཅི་ད་ལྷོ་ཕྱོགས་གཞིས་ཆགས་རུ་ཆ་བཞག་ན་མི་འབོར་ཡོད་ནི་ཁོ་བི་ནང་ལོགས་ལ་ཁོ་རང་བོད་པ་ནང་ལོགས་ཁོ་རང་ཕར་ཚུར་ཚོང་མང་པོ་རྒྱག་ཡ་འདུག་བ་ལ། ད་འོ་དེ་འདྲ་བོ་དེ་འདྲ་དེ་གཞིས་ཆགས་ལ་མི་གསར་པ་སླེབས་ཀྱི་ཡོད་ན་ཨ་ནི་གཞིས་ཆགས་ལ་གཞིས་ཆགས་གནས་ལ་ཕན་ཐོགས་ས་རེད་བསམ་དྲན་གྱི་འདུག་ལ།